ཨོ། དགེ་ཆོས་འཛིན་གྲྭ་ནང་ལ་ཡོད་པའི་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་ད་ལྟ་སློབ་ཚན་གཉིས་པ་དེ་ངས་ཁྲིད་ཚར་ཡིན་པ། སློབ་ཚན་གཉིས་པ། ཁ་སང་སློབ་ཚན་དང་པོ་བྱས། ད་ལྟ་གཉིས་པ་བྱས། ད་རིང་གསུམ་པ། བོད་ཀྱི་ལོ་གསར་ལབ། རེད་བ། བོད་ཀྱི་ལོ་གསར། ད་དང་པོ་ཚིག་གསར་དེ་ལྟ་ད། ལོ་གསར། ཁ་ཟས། དགུ་ཐུག་སྡེར་ཁ། ཆུ་ཕུད། ཕྱེ་མར། ཆང་སྐོར། གསོལ་སྟོན། ལུགས་སྲོལ། རེད་བ། ད་ལྟ་འདི་དམིགས་སུ་བཀར་ནས་ད་ཀློག་སྟངས་གཅིག་པུ་ལ་དོ་སྣང་བྱས་རེད་ད། རེད་བ། ཀློག་སྟངས་གཅིག་པུ་ལ་དོ་སྣང་བྱས་བྱས། དོན་དག་འདྲ་བོ་ཅིག་དམིགས་བསལ་ཤུགས་ཆེན་པོ་ད་འགྲེལ་བཤད་འདི་སྔོན་ལ་རྒྱག་ཡ་ད་རྒྱག་ཚར་རེད་དེ། དེ་ཡིན་ན་ད་ལྟ་འདི་དམིགས་སུ་བཀར་ནས་དོན་དག་འདི་ག་རེ་ལབ་ག་རེ་བྱས་ནས་ཁྱོད་ཚོ་འདི་བརྙན་ཐུང་འདི་བཟོས་དགོས་ལབ་ན། ཁྱོད་རང་ཚོ་ཀློག་ཡ་ལ་ཡག་པོ་ཅིག་ཕན་ཐོགས་ཡ་ཆེད་དུ་ལོ། ལོ་གསར་ལབ་ན་ད་ང་ཚོ་འདི་རེད་བ། ལོ་གསར་པ་རེད་བ། New Year རེད་བ། ཁ་ཟས་ལབ་དུས་ཙམ་པ་ལ་ཟས། ལོ་གསར་སྐབས་སུ་ཟ་ཡ་གི་རིགས་ཡིན་འདུག་ལ། རེད་བ། ཁ་ཟས་ལབ་ཀྱི་རེད་བ། ཨ་ནི་དགུ་ཐུག་རེད་བ། 29གི་མཚན་ལ་ང་ཚོ་ཐུག་པ་འཐུང་མཁན་དེ་ལ་དགུ་ཐུག་ལབ་ཀྱི་རེད་བ། སྡེར་ཁ། མཆོད་བཤམས་ཅིག་སྒྲིག་གི་ཡོད་བ། ལོ་གསར་སྐབས་སུ་མཆོད་བཤམས་ཅིག་སྒྲིག་གི་ཡོད་བ། འོ་དེ་མཆོད་བཤམས་དེ་སྣ་ཁ་འདྲ་མིན་སྒྲིག་གི་ཡོད་དུས་ཙམ་པ་ལ་འོ་དེ་ཚང་མ་ལ་སྡེར་ཁ་ལབ་རེད། ཨ་ནི་ཆུ་ཕུད། ཆུ་ཕུད་ལབ་དུས་ཙམ་པ་ལ། ག་ས་དེ་ཆུ་གི། ད་ཆུ་ལ་གོ་གི་རེད། སྤྱིར་བཏང་ཆུ་རང་ལ་གོ་གི་རེད། ཆུ་ཕུད་ལབ་ན། ཕྱེ་མར། ཕྱེ་མར་ལབ་དུས་ཙམ་པ་ལ་ང་ཚོ་དེ། ད་ག་ལབ་དགོས་རེད། དེ་འདྲ་དེ་བུ་གཉིས་དེ་ཁྱེར་དེ་འདུག་བ། དེ་བུ་གཉིས་ལག་པ་ལ་གཅིག་ཟིན་དེ་འདུག་བ། འོ་དེ་ལ་ཕྱེ་མར་ལབ་ཀྱི་རེད་བ། རྩམ་པ་དང་མར་དང་ཅི་ནི་དང་ཚང་མ་ཏེ་ཏེ་འདྲ་བོ་ཞིག་བཏང་བྱས། ང་ཚོ་འདི་ལ་ཤིང་དེ་བཙུགས་ཀྱི་ཡོད་བ། ཤིང་དེ་བཙུགས། ཨ་ནི་འོ་དེ་ཚོ་ག་ས་དེ་ལག་པ་ལ་འཇུས་བྱས། ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལབ་ནས་ང་ཚོ་ནང་ཚང་མར་གཏོར་གྱི་ཡོད་བ། འོ་འདི་ལ་རྩམ་པ་འདི་ལ་ག་ལབ་རེད། ཕྱེ་མར། ཕྱེ་མར་ལབ་རེད་བ། ཨ་ནི་ཆང་སྐོལ་རེད་བ། ལོ་གསར་གྱི་ཚེས་པ་དང་པོ་ཞོགས་ཀས་ཞོགས་ཀས་ཨ་ནི་ནང་ནས་ཨ་མ་འདི་ཚོ་གིས་ཆང་བཟོ་གི་རེད་བ། ཆང་ཚ་བོ་ཚ་བོ་བསྐོལ་རེད་བ། འབྲས་ཆང་ཟ་དགོས་ན་རེད། གྲོ་ཆང་བཟོ་དགོས་ན་རེད། རེད་བ། ཆང་བསྐོལ་ནས་ཨ་ནི་ང་ཚོ་ནང་མི་འདི་ཚོར་སྤྲད་ཀྱི་ཡོད་བ། གསོལ་སྟོན། གསོལ་སྟོན་ལབ་དུས་ཙམ་པ་ལ་མགྲོན་པོ་འདི་ཚོ་ཕེབས་དུས་ཙམ་པ་ལ་ཁོ་ལ་ཕུལ་ཡས་ཀྱི་ཟས་རིགས་དང་བཏུང་ཡས་ཀྱི་རིགས་འདི་ཚོ་ལ་གསོལ་སྟོན། གསོལ་སྟོན་ལབ་ཀྱི་རེད་བ། ལུགས་སྲོལ། ལུགས་སྲོལ་ལབ་དུས་ཙམ་པ་ལ་ཨ་ནི་ལམ་ལུགས་སྲོལ། Tradition། བྱེད་སྟངས་བྱེད་ལུགས། ལོ་གསར་ག་འདྲས་བཏང་གི་ཡོད་མེད་བོད་པ་འདི་ཚོས། འོ་དེ་ཚོ་ལ་ལུགས་སྲོལ། ལུགས་སྲོལ་ལབ་ཀྱི་རེད་བ། ཡ། ད་དེ་ནི་མ་ཀློག་སྟངས་དེ་ཡིན་ད། ལོ་གསར་ནི་སྤྱིར་བཏང་མི་རིགས་ཚང་མས་དགའ་བའི་དུས་སྟོན་གལ་ཆེན་ཞིག་ཡིན། ལོ་གསར་གཏོང་བའི་དུས་ཚོད་སྔ་ཕྱི་ཡི་ཁྱད་པར་ཕྲན་བུ་རེ་ཡོད་ནའང་རྩ་བའི་ལོ་གཅིག་གི་དུས་ཚོད་རིང་ཐུང་ལ་ཁྱད་པར་མེད། རེད་བ། བོད་པ་ལ་དེ་ལོ་གསར་དེ་ལོ་ཁ་ཚ་དེ་ལོ་ཚད་རིང་ཐུང་ལ་ཁྱད་པར་དམིགས་བསལ་ཡོད་མ་རེད། ཚང་མ་ག་རེ་ཟླ་བ་12་12་ཏག་ཏག་ལ་ལོ་གསར་བཏང་གི་ཡོད་རེད་ལ། ཡིན་ནའི་བོད་པ་བཏང་སྟངས་ཀྱི་ཁག་ཁག་ཁག་ཡོད་རེད། རེད་བ། བོད་པ་བཏང་སྟངས་ཅང་ཚང་མ་ཨིན་ཇི་གི་བཏང་སྟངས་ལུགས་སྲོལ་འགྲོ་མ་རེད་བ། རིང་ཐུང་ལ་དམིགས་བསལ་ཁྱད་པར་མེད། ང་ཚོ་བོད་ཀྱི་ལོ་གསར་ནི་ཞིང་པ་ཚོས་སོ་ནམ་དང་སྟབས་བསྟུན་གྱིས་བོད་ཟླ་12པའི་ནང་སྔོན་དུ་གཏོང་སྲོལ་ཡོད། སོ་ནམ་པ། སོ་ནམ་པ་ལབ་ན་ཞིང་པ་ལབ་དགོས་རེད། ཞིང་པ། ཞིང་པ་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ལོ་གསར་སྔོན་ལ་བཏང་ཡག་གི་ལུགས་སྲོལ་འགྲོ་གི་ཡོད་རེད་ལ། ག་རེ་བྱེད་ན་ཁོ་ཚོ་ཞིང་ཁ་བཏབ་དགོས་རེད་བ། ཞིང་ཁ་ལ་སྟབས་བསྟུན་ནས་ཁོ་ཚོ་འདི་བྱེད་དགོས་ཡོད་དུས་ཙམ་པ་ལ་ནི་ཞིང་ཁ་དེ་ལོ་གསར་སྐབས་སུ་ཏག་ཏག་འཁེལ་གྱི་ཡོད་ས་མ་རེད་བ། ཞིང་ཁ་གཏུབ་ཡ་དེ་དྲ་ཡ་དེ་ལ་གི་ད། ཨ་ནི་འོ་དེ་ཉི་མ་དངོས་སུ་དེ་ལ་ཁོ་ཚོ་གིས་ལོ་གསར་བཏང་བཞག་གི་ཡོད་ཟེར། ང་ཚོ་ནམ་རྒྱུན་ལོ་གསར་བཏང་ཡ་ཅིག་ཡོད་རེད་བ། འོ་དེ་སྐབས་སུ་ཨ་ནི་ཞིང་ཁ་བག་ཡ་གི་དུས་ཚོད་སླེབས་ཀྱི་ཡོད་ཟེར་བ། འོ་དེ་དུས་ཁོ་ཚོ་ད་བཏང་ཡ་གི་དུས་ཚོད་རག་གི་མི་འདུག་བསམ། ལོ་གསར་སྔོན་ལ་བཏང་བཞག་གི་དུས་ཚོད་འགྲོ་གི་ཡོད་ཟེར། ཡོངས་གྲགས་ནས་ཉི་ཟླ་གཟའ་སྐར་རྒྱུ་ཕྱོགས་དང་རྩི་ཤིང་གསར་དུ་ཁ་འབུས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་བོད་ཟླ་དང་པོ་ཚེས་1ལ་ལོ་གསར་གཏོང་གི་ཡོད་རེད་བ། བོད་ཟླ་དང་པོ་གི་ཚེས་1ལ་ག་རེ་བྱེད་ཀྱི་ཡོད་ལབ་ན་བོད་ཀྱི་ལོ་གསར་དེ་བཏང་གི་ཡོད་རེད་ལ། རེད་བ། ཉི་ཟླ་གཟའ་སྐར་རྒྱུ་ཕྱོགས་དང་ཟེར་བ་དེ་ཙམ་པ་ལ་ད་ཁོ་ཚོ་གཟའ་སྐར་མ་ཚང་མ་བརྩིས་ནས་རེད་བ། ཨ་ནི་དེར་བརྟེན་སྔོན་ཚུད་ནས་ལོ་གསར་གྱི་ཆེད་དུ་ཁང་པར་ཚོན་རྩི་གཏོང་བ་དང་ནང་མི་རྣམས་ལ་གྱོན་གོས་གསར་པ་དང་ཁ་ཟས་བཟོ་བ་སོགས་གོ་སྒྲིག་བྱེད་ཀྱི་ཡོད། བོད་ཟླ་12པའི་ཚེས་29ཡི་ཉིན་སྔ་དྲོར་ཁྱིམ་གྱི་ཕྱི་ནང་ཚང་མར་གད་ཕྱིས་གཙང་ཞིང་ཡིད་དུ་འོང་བ་བྱེད། ས་གནས་ཁ་ཤས་སུ་དགུ་གཏོར་དང་དགུ་འཆམ་མཇལ་རྒྱུ་ཡོད། རེད་བ། ད་འདི་ལོ་གསར་སྐབས་སུ། ག་རེ་ཟེར་ད། ཁང་པ་ཚོན་རྩི་བཏང་ཡ་རེད་བ། ལོ་གསར་སྔོན་ལ་ཚོན་ཁྲ་བཏང་ཡ་རེད་བ། ཁང་པ་ལ་ཚོན་ཁྲ་བཏང་ཡ་རེད་བ། ཨ་ནི་སོ་སོ་གོས་ལོག་གསར་པ། གྱོན་གོས་གསར་པ་ལབ་འདུག་བ། གྱོན་གོས་ལབ་དུས་ཙམ་གོས་ལོག་གསར་པ་ལབ་དགོས། ཨ་ནི་ཁ་ཟས་བཟོ་བ་སོགས། ད་ཟ་ཡ་སྣ་ཁ་འདྲ་མིན་ཡོད་རེད་བ། རེད་བ། ཁ་ཟས་ལབ་ཡ་འདྲ་བོ་དང་ཤ་རྡོག་རྫིས་རྒྱག་ཡ་ལ་སོགས་པ་དང་། རེད་བ། མར་དང་རྩམ་པ་ལ་སོགས་པ་དང་ཆང་སྐོལ་ལ་སོགས་པ་དང་། རེད་བ། ཐུག་པ་དང་ག་རེ་ཡིན་ན་ཡང་ལོ་གསར་སྐབས་སུ་ཟ་ཡ་གི་རིགས་དེ་ཚོ་ཚང་མ་ལ་ཁ་ཟས་བཟོ་བ་སོགས་གོ་སྒྲིག་བྱེད་ཀྱི་ཡོད། རེད་བ། ཁ་ཟས་ལ་ཡང་ང་ཚོ་བོང་གུ་ཨམ་ཅོག་འདྲ་བོ་དང་རེད་བ། ནོར་བུ་འདྲ་བོ་དང་། ག་རེ་གཅིག་མང་པོ་ཞིག་ཡོད་རེད། ཁ་ཟས་ཁོ་རང་ལ་སྣ་ཁ་མང་པོ་ཞིག་འདུག་བ། བོད་ཟླ་12པའི་ཚེས་29ཡི་ཉིན་སྔ་དྲོར་ཁྱིམ་གྱི་ཕྱི་ནང་ཚང་མར་གད་ཕྱིས་གཙང་ཞིང་ཡིད་དུ་འོང་བ་བྱས། རོ། བོད་ཟླ་12པའི་ཚེས་29གི་ཉིན་མོ་ལ་ཨ་ནི་སྔ་དྲོར་ཞོགས་ཀས་སྔ་པོ་ལ་གོ་ར་ཁྱིམ་གྱི་ཕྱི་ནང་། ཁྱིམ་གྱི་ཕྱི་ནང་ལབ་དུས་ཙམ་པ་ནང་གི་རོ། ནང་གི་ཕྱི་དང་ནང་ཚང་མ་ལ་གད་ཕྱིས་གཙང་ཞིང་གད་ཕྱགས་ནས་རོ། ཕྱི་བདར་བཏང་ནས། ཁ་ས་ཞལ་ལག་དེ་ཚོ་བཀྲུས་ནས་རོ། གཙང་ཞིང་ཡིད་དུ་འོང་བ་བྱས། ཡིད་དུ་འོང་བ་བྱས་ལབ་ན་དཔེ་སྙིང་རྗེ་མོ། ཕྱི་ལོགས་མི་དེ་ཚོ་མཐོང་བ་དང་ཁོ་ར་ཡིད་དུ་འོང་བ། ཡིད་འཕྲོག་ཡ་དེ་འདྲ་རོ། ཡིད་དུ་འོང་བ། ས་གནས་ཁ་ཤས་སུ་དགུ་གཏོར་དང་དགུ་འཆམ་མཇལ་རྒྱུ་ཡོད། རོ། ས་གནས་ཁ་ཤས་ལ་ག་རེ། ས་གནས་ཁ་ཤས་ལབ་དུས་ཙམ་པ་ས་ཆ་ཁ་ཤས་ལ་འགྲོ་དགོས། ས་ཆ་ཁ་ཤས་ལ་ག་རེ་ལབ་ན་དགུ་གཏོར་དང་དགུ་འཆམ་མཇལ་རྒྱུ་ཡོད་རེད། ད་ས་ཆ་ཁ་ཤས་ལ་དགོན་པ་ཡོད་རྒྱུ་དེ་འདྲ་ཡོད་རེད་བ། དགོན་པ་དེ་འདྲ་ལ་ཁ་ཤས་རེད་ཚོགས་པ་ཚོགས་ཡོད་རེད་བ། དགུ་གཏོར་དང་དགུ་འཆམ་ལབ་རེད་བ། 29གི་ཉིན་མོ་ཉིན་གང་ཚོགས་པ་དེ་ཚོགས་བསྡད་རེད། ཨ་ནི་དགུ་གཏོར་གཏོར་ཚར་བའི་རྗེས་ལ་ཨ་ནི་ག་རེ་དགུ་འཆམ། དགུ་འཆམ་ལབ་ན་འཆམ་རྒྱག་གྲྭ་པ་དེ་ཚོ་ཞབས་བྲོ་འདྲ་འཁྲབ་ཀྱི་འདུག་བ། ཨོ་དེ་ཞབས་བྲོ་འདྲ་འཁྲབ་ཡ་དེ་ལ་དགུ་འཆམ་ལབ་རེད་བ། མཇལ་རྒྱུ་ཡོད་ས། དགོང་དྲོར་གྲོ་དང་འབྲས། འབྲུ། སྲན་མ། ཤ། ཚལ་སོགས་ཟས་སྣ་མང་པོ་འཛོམས་པའི་དགུ་ཐུག་བསྐོལ་གྱི་ཡོད། ད་དགོང་དག་དེ་ལ་ག་རེ་བྱེད་ཀྱི་རེད་ལབ་ན་ད་དགུ་ཐུག་བསྐོལ་དགོས་རེད་བ། དགུ་ཐུག་བསྐོལ་དུས་ཙམ་པ་ན་དགུ་ཐུག་ནང་ལ་ག་རེ་བླུག་དགོས་རེད་ལབ་ན། གྲོ་དང་འབྲས་དང་འབྲུ་དང་སྲན་མ་དང་ཤ་དང་ཚལ་སོགས་ཟས་སྣ་མང་པོ་འཛོམས་པའི། ཟས་སྣ་མང་པོ་འཛོམས་པའི་ལབ་ན། Variety of foods or variety of beans ལབ་པ་རེད་ད་ག་ལབ་པ་རེད། འོ་དེ་ཚོ་ཟ་ཡ་སྣ་ཁ་འདྲ་མིན་སྣ་ཚོགས་དེ་ཚོ་ག་རེ་བྱེད་རེད། དགུ་ཐུག་བསྐོལ་གྱི་ཡོད། འོ་དེ་ཚོ་ཚང་མ་འཛོམས་ནས་བླུགས་ནས་ག་བ་ལ་ཧ་ཡང་གི་ཐུག་པ་དེ་ནང་བླུགས་ནས་ཨ་ནི་བསྐོལ་གྱི་ཡོད་རེད་ལབ་རེད། བག་རིལ་ནང་རྡོ་དཀར་དང་སོལ་བ་སོགས་བཟང་ངན་གྱི་རྟགས་སྣ་ཚོགས་ལབ་འདུག་བ། བག་རིལ་ལབ་ན་བག་ལེབ། ད་ལྟ་འདི་གྲོ་ཡོད་རེད་བ། གྲོ་ཞིབ་གྲོ་ཞིབ་ཡོད་རེད་བ། འོ་དེ་རིལ་རིལ་བཟོས་བྱས་འདི་ནང་ལོགས་ལ་རྡོ་དཀར་པོ་འདྲ་བོ་དང་རྡོ་སོལ་བ་ལ་སོགས་པ་འདི་ཚོ་བླུགས་བྱས་ཨ་ནི་འོ་དེ་སོལ་བ་དེ་སུ་ལ་འཁྱེར་ན་ཨ་ནི་ཁོ་སེམས་པ་ནག་པོ་ཡོད་པ་དང་ཨ་ནི་རྡོ་དཀར་དེ་རྡོ་དཀར་པོ་དེ་སུ་ལ་འཁྱེར་ན་ཁོ་སེམས་པ་དཀར་པོ་ཡོད་མེད་ཀྱི་དེ་འདྲས་ཀྱི་རྣམ་པ་མཚོན་གྱི་ཡོད་རེད་ལབ། རེད་བ། ཐབ་དགུ་ཐུག་དེ་ནང་བླུགས་ནས་ད་དེང་སང་པའི་ལུགས་སྲོལ་འདྲ་ཞིག་ད་དེང་སང་ལུགས་སྲོལ་ནང་ལ་ད་དེ་སོལ་བ་དང་དེ་འདྲ་བླུགས་ཀྱི་མ་རེད་དེ། ཡིན་ནའི་ཤོག་གུ་ཅིག་ནང་ལ་བྲིས་བཞག་གི་འདུག་ཤོག་གུ་ཅིག་ནང་བྲིས་ཨ་ནི་བག་རིལ་དེ་ནང་བླུགས། ཨ་ནི་སུ་ལ་མིང་ག་རེ་འཁྱེར་བ་ཡིན་ན་འོ་དེ་ཁོ་རང་གི་སྤྱོད་པ་ལབ་དགོས་རེད། རྣམ་པ་ལབ་དགོས་རེད། ཡོད་དེ་ཡིན་པའི་གི་མཚོན་གྱི་ཡོད་རེད་བ། བཅུག་པས་བག་ཐུག་བསྐོལ་ནས་ནང་མི་རྣམས་གྲལ་དུ་འཁོད་ཟེར་བ། ད་དེ་བག་ཐུག་དེ་བསྐོལ་ནས་བག་རིལ་དེ་བཟོས་ཚར་བའི་རྗེས་ལ་འོ་དེ་ཐུག་པ་ནང་བསྐོལ་ནས་ནང་མི་རྣམས་ལ་གྲལ་དུ་འཁོད་ཟེར། སོ་སོ་ནང་མི་ཚང་མ་གྲལ་དུ་འཁོད་ལབ་ན་བང་བསྒྲིགས་ནས་ལབ་དགོས་རེད། ཨ་ནི་དགུ་ཐུག་འཐུང་བའི་སྐབས་བག་རིལ་ནང་བཅུག་པའི་རྡོ་དཀར་བྱུང་ན་སེམས་པ་དཀར་པོ་དང་ཟེར། དགུ་ཐུག་འཐུང་བའི་དུས་ཚོད་དེ་ལ་བག་རིལ་ནང་ལོགས་ལ་བག་རིལ་རེ་ད་ནང་མི་རེ་རེ་ལ་བག་རིལ་རེ་རེ་སྤྲད་དགོས་ད། བག་རིལ་རེ་རེ་སྤྲད་ནས་ནང་བཅུག་པའི་རྡོ་དཀར་གལ་སྲིད་རྡོ་དཀར་པོ་བྱུང་ན་འོ་དེ་མི་དེ་ག་རེ་བྱེད་ཀྱི་རེད། སེམས་པ་དཀར་པོ་ཡིན་པ་དང་གལ་སྲིད་སོལ་བ་ལབ་བྱུང་ན་རེད་བ། སོལ་ལ་སོལ་ཁ་ལ་སོལ་བ་ལབ་དུས་ཙམ་པ་ལ་ག་ལབ་རེད། ཀོ་ཨིལ་ལབ་ཀྱི་མ་རེད། ཀོ་ཨིལ་ཀོ་ཨིལ་ལབ་ཀྱི་ལབ་ཡོད་སམ། སོལ་བ་ལ་ཨིན་ཇི། བྱུང་ན་སེམས་པ་ནག་པོ་མཚོན་པའི་རྟགས་ཡིན། རྟགས་ཡིན་ལུགས་བརྩི་སྲོལ་ཡོད་རེད་བ། ད་ཀོ་ཨིལ་དེ་ཁྱོད་རང་གི་བག་རིལ་འདི་ནང་ཡང་ན་བག་ལེབ་གྲོ་ཞིབ་རྡོག་རྡོག་འདི་ལ་རག་པ་ཡིན་ན་ཁྱོད་རང་གི་སེམས་པ་དེ་ག་རེ་རང་བཞིན་གྱི་ནག་པོ། སྤྱོད་པ་ངན་པ། མི་ལ་མ་རབས་བསམ་བློ་བཏང་ཡ་རེད་བ། དེ་འདྲའི་འདྲ་བོ་ཅིག་སྤྱོད་པ་འཁྱེར་དེ་འདྲ་ཅིག་རྣམ་པ་མཚོན་གྱི་ཡོད་རེད། བརྩི་སྲོལ་ཡོད། བརྩི་གི་ཡོད་རེད་ལབ་པ་རེད། ད་ཡ་འདི་རེད། འདི་དོན་བ་ནག་པོ་ཡིན་པ་དེ་ཁྱོད་རང་ནག་པོ་རེད་ལབ་ཁྱབ་ཀྱི་ཡོད་མ་རེད་དེ། དཔྱད་པ་ཡག་པོ་བྱས་པ་ཡིན་ན། ག་ལ་འོ་ད་དེ་ང་ཚོ་བོད་ཀྱི་སྔོན་མ་ནས་ལུགས་སྲོལ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་འོ་དེ་གི་ད་ལུགས་སྲོལ་གཞིར་བཟུང་འགྲོ་གི་ཡོད་རེད་མ་གཏོགས་ཡང་སོ་སོ་ང་ལ་སོལ་བ་སྐྱེས་སོང་། ང་ལ་ཀོ་ཨིལ་སྐྱེས་སོང་ལབ་ནས་ང་སེམས་པ་ནག་པོ་རེད་ཤག་ལབ་ནས་ཉོབ་བསྡད་དགོས་དེ་ཡང་གལ་ཡོད་མ་རེད། མཇུག་ཏུ་གླུད་དང་ཐུག་ལྷག་ལམ་གྱི་བཞི་མདོར་བརྫངས་ཤིང་རེད་བ། ད་དགུ་ཐུག་ཚང་མ་བཏུང་ཚར་བའི་རྗེས་ལ་ཐུག་པ་ལྷག་མ་འབྱོར་བ་ལ། འོ་དེ་མཇུག་ཏུ་རྗེས་སུ། མཇུག་ཏུ་ལབ་ན་རྗེས་སུ་ག་ཅི་རེད་ན་གླུད་དང་ཐུག་ལྷག་ལམ་གྱི། གླུད་ལབ་དུས་ཙམ་པ་ལ་ད་ང་ཚོ་ག་ལབ་ད་ས་འོག་ལ་བསྡད་མཁན་རེད་བ། ས་འོག་ལ་གནས་མཁན་གྱི་ད་གླུད་ལབ་དགོས་རེད་བ། གནོད་སྦྱིན་ལབ་དགོས་རེད། སྲིན་པོ་ལབ་དགོས་རེད། ཤ་ཟ་ལབ་དགོས་རེད། ང་ཚོ་འབྱུང་པོ་དེ་འདྲ་མང་པོ་ཡོད་རེད་བ། ང་ཚོ་བོད་ལ་བརྩི་སྲོལ་མང་པོ་ཡོད་རེད་བ། འོ་དེ་ཚོ་ལ་ཁ་ལག་སྤྲད་ཡ་གི་ཆེད་དུ་ཨ་ནི་ཐུག་པ་ལྷག་མ་དེ་ཚོ་ཨ་ནི་བཞི་མདོར་བརྫངས་ཤིང་ཟེར་དུས་ཙམ་པ་ལ་ལམ་ཁ་བཞི་ཡོད་ཅོག་རེད་བ། ལམ་ཁ་བཞི་ཡོད་ཅོག་ལམ་ཁ་བཞི་ཡོད་ཅོག་ལབ་ཡོད་རེད་བ། ད། Four sided road ལབ་མ་རེད། ལམ་ཁ་ཕྱོགས་བཞི་ལ་ལམ་ཁ་བཞི་ཡོད་ཡོད་རེད་བ། འོ་དེ་འདྲ་ལ་བརྫངས་ཤིང་ལབ་དུས་ཙམ་པ་འོ་དེ་ལ་བླུགས་ནས་འོ་དེ་ལ་བཞག་ནས་འོ་དེ་བའི་ལམ་ཁ་གཙང་མ་རེད། འོ་དེ་ལ་བཞག་འོ་རེད་ལ། བཀྲ་མི་ཤིས་པ་རྣམས་ཞི་བའི་ཐབས་སྣ་ཚོགས་བྱེད་ཀྱི་ཡོད་རེད། འོ་དེ་འདྲ་བཞག་པ་ཡིན་ན་ག་རེ་བྱེད་ན་སོ་སོ་གི་ནང་དང་སོ་སོར་མི་ཚེ་ནང་ལོགས་ལ་བཀྲ་མི་ཤིས་པ་རེད་བ། Unlucky things རེད་བ། འོ་unlucky things ག་ཚོད་བྱུང་བ་ཡིན་ན་རེད་བ། འོ་དེ་ཞི་བའི་ཐབས། རེད་བ། Reduce བྱས། འོ་དེ་ཚོ་ཞི་བའི་ཐབས་ལ་སྣ་ཚོགས་བྱེད་ཀྱི་ཡོད་རེད་ལ། གལ་སྲིད་འོ་དེ་ཁྱོད་རང་གླུད་ལ་ཐུག་པ་ལྷག་མ་དེ་ཚོ་གླུད་དང་གནོད་སྦྱིན་དེ་ཚོ་སྦྱིན་པ་བཏང་བ་ཡིན་ན། ཨ་ནི་འོ་དེ་ག་རེ་བྱེད་རེད། གླུད་དེ་ཚོ་དགའ་ནས་སོ་སོ་ལ་བགེགས་བར་ཆད་དེ་ཚོ་ཉུང་ཉུང་བཟོ་གི་རེད་ལབ་ཡོད། གལ་སྲིད་བྱུང་ན་བགེགས་བར་ཆད་སླེབས་པ་ཡིན་ནའི་ཁོང་ཚོ་གི་བགེགས་བར་ཆད་དེ་བཀག་ཡ་ལ་རེད་བ། སོ་སོ་འགྲམ་ལ་མ་སླེབས་ཡ་ལ་ཁོང་ཚོས་གླུད་དང་ གནོད་སྦྱིན་དེ་ཚོ་གིས་རོགས་པ་བྱེད་ཀྱི་རེད་ལབ་ཡོད་རེད། བོད་ཟླ་12པའི་ཚེས་30ལ་གནམ་གང་ཟེར། ད་བོད་ཟླ་12པའི་ཚེས་30འབྱོར་བ། ཚེས་30དེ་ལ་ག་ལབ་རེད། གནམ་གང་ཟེར་གི་རེད། གནམ་གང་ལབ་དུས་ཙམ་པ་ལ་དབྱིན་ཇི་ཐོག་ནས་ཨིབ་ལབ་དེ་རེད། ཁྲིས་མཱས་མ་སླེབས་སྔོན་ལ་ཨིབ་ཅིག་སླེབས་ཡོད་ཨ། ཨོ་དེ་ལ་གནམ་གང་ལབ་ཡོད་ཨ། དེ་ག་ནང་བཞིན་བོད་ལ་བོད་པ་ལ་ལུགས་སྲོལ་ལ་ལོ་གསར་གྱི་མ་སླེབས་སྔོན་གྱི་ཉིན་མོ་འབྱོར་བ། ཨོ་དེ་ལ་གནམ་གང་ལབ། ཉིན་དེར་མཆོད་ཁང་གི་རྟེན་གྱི་དྲུང་དུ། ད་འོ་དེ་གི་ཉིན་མོ་དེ་ལ་ག་རེ་བྱེད་ཀྱི་རེད། མཆོད་ཁང་དེ་གི་རྟེན་གྱི་དྲུང་དུ། རྟེན་གྱི་དྲུང་དུ་ལབ་དུས་ཙམ་པ་ལ་འོ་དེ་ཅོག་ཙེ་དེ། སོ་སོ་གི་མཆོད་ཁང་ཡོད་རེད་བ། སོ་སོ་ལྷ་བླ་མ་གི་སྐུ་འདྲ་ཡོད་ས་གི་མཆོད་ཁང་ཡོད་རེད་བ། འོ་དེ་གི་རྟེན་གྱི་དྲུང་དུ། རྟེན་གྱི་དྲུང་དུ་ལབ་དུས་ཙམ་པ་ལ་སྐུ་རྟེན་དེ་གི་དྲུང་དུ་ལབ། སྐུ་པར་ཡོད་ས་གི་དེ་གི་དྲུང་དུ་མདུན་ལ་ལབ། ཁ་ཟས་དང་ཕྱེ་མར་དང་ཆང་ཕུད་དང་ལོ་ཕུད་དང་ལུག་མགོ། མར། འབྲུ་སྣ། ཤིང་ཏོག་མངར་ཆ་སོགས་ཀྱི་སྡེར་ཁ་སྒྲིག་གི་ཡོད། ཁ་ཟས་ལབ་དུས་ཙམ་པ་ང་ཚོ་དེ་བོད་པ་གི་སི་ནེག་སི་དེ་ལབ་རེད་བ། ཁོ་རོག་ཁོ་རོག་ཅིག་ཨ་ཊ་གི་ཅིག་སྣུམ་ལ་བཙགས་ནས་ཅིག་བཟོ་གི་ཡོད་བ། འོ་དེ་ལ་ཁ་ཟས་ལབ་རེད་བ། ཕྱེ་མར་ལབ་དུས་ཙམ་པ་ངས་ད་ལྟ་འགྲེལ་བཤད་བརྒྱབ་པ་ནང་བཞིན་རྩམ་པ་དང་མར་དང་ཅི་ནི་དང་རོ་ཕྱུར་ར་དང་དེ་ཚོ་གི་འདྲེས་ནས་བཟོས་བཞག་རྒྱུ་གི་ཕྱེ་མར་ལབ་རེད་བ། ཆང་ཕུད་ལབ་དུས་ཙམ་པ་དེ་པར་ལ་འདུག་བ། ཆང་ཕུད་ཕོར་པ་ཅིག་ནང་ཆང་བླུགས་བཞག་འདུག་བ། ཨ་ནི་ལུག་མགོ། ལུག་མགོ་ལབ་དུས་ཙམ་པ་ལ་ད་ཤིབ་ཧེཌ་རེད་བ། དབྱིན་ཇི་ཐོག་ནས་ཤིབ་ཧེཌ་ལབ་རེད་བ། ལུག་གི་མགོ། འདི་སྔོན་མ་ལུགས་སྲོལ་རུ་ཡོད་ས་རེད་བ། ད་སྔོན་མ་དུས་ཚོད་ལ་ལུག་མགོ་དངོས་གནས་བཞག་གི་ཡོད་རྣམ་པ་རུ་ཡོད། ད་རྗེས་ལ་ནང་པའི་བསྟན་པ་ཤུགས་ཆེན་པོ་དར་དུས་ཙམ་པ་ལ་ནང་པའི་བསྟན་པ་འདི་ག་རེ་རང་བཞིན་གྱི་འཚེ་བ་མེད་པ་རེད་བ། རེད་བ། ནོན་ཝའི་ལེན་སི་ཡིན་དུས་ཙམ་པ་ལ་ལུག་མགོ་དངོས་གནས་མ་བཞག་པ་བྱས། ཨ་ནི་ཁོ་ག་རེ་ལུག་གི་རྣམ་པ་རུ་སྟོན་ཡས་ཀྱི་ཆེད་དུ་བཞག་ཟེར། འདི་མར་གྱིས་བཟོས་ནས་རེད་བ། ཨ་ནི་འབྲུ་སྣ། འབྲུ་སྣ་ལབ་དུས་ཙམ་པ་ལ་འབྲུ་ཡོད་རེད་བ། འབྲུ། དེ་ཚོ་རིགས་དེ་ཚོ་ལ་ལབ་ཡོད། ཨ་ནི་མངར་ཆ། མངར་ཆ་ལབ་དུས་ཇ་མངར་མོ་ལབ་ཡོད་རེད་བ། ཤིང་ཏོག་དེ་ཚོ་གི་སྡེར་ཁ་སྒྲིག་བཞག་ཆོག་ཅིག་ར་གོ་གི་རེད་བ། སྡེར་ཁ་སྒྲིག་བཞག་ཆོག་ཨ་ནི་དེ་བཞིན་དུ་སྡོད་ཤག་ཏུ་གདན་ཅོག་དང་ཐབ་ཚང་ནང་དུའང་སྡེར་ཁ་སྟབས་བདེ་རེ་བསྒྲིགས། ཐབ་ཚང་གི་རྩིག་ངོས་སུ་ཆེ་ཞིབ་ཀྱི་བཀྲ་ཤིས་རྟགས་བརྒྱད་དང་འདོད་ཡོན་སྣ་ལྔ་སོགས་ཀྱི་རི་མོ་དཀར་ཐིག་བཀོད། བོད་ཟླ་དང་པོའི་ཚེས་1ཉིན་ཞོགས་པ་རྣམས་ཀུན་ལས་སྔ་བར་ལངས་ཏེ་ཁྲུས་ཀྱི་བྱ་བ་ཚར་ནས་རྒྱན་གོས་གཟབ་མཆོར་གྱོན། རྟེན་འབྲེལ་གྱི་ཆེད་དུ་ཆུ་ཕུད་ལེན། རྟེན་འབྲེལ་གྱི་འབེལ་གཏམ་སྨྲ་བས་འབྲས་དཀར་བ། རེད་བ། འབེལ་གཏམ་ལབ་དུས་ཙམ་པ་རྒྱུ་མཚན་ཡོད་པའི་གི་གཏམ་བཤད་ལབ་པ་ད། རྒྱུ་མཚན་མེད་པའི་གི་གཏམ་བཤད་ལབ་པ་མ་རེད། རྒྱུ་མཚན་ཡོད་པའི་གི་གཏམ་བཤད། འབྲས་དཀར་བ་བཟའ་བཏུང་གིས་ཚིམ་པར་བྱེད་ཀྱི་རེད། ཚིམ་པར་བྱེད་པ་ལབ་ན། སེ་ཊིས་ཕའི་རེད་བ། སོ་སོ་འདོད་པ་གང་། ཕ་མས་གཙོས་པའི་ནང་མི་ཡོངས་རྫོགས་བཞུགས་གྲལ་དུ་འཁོད་དེ་གྲོ་སོ་ཕྱེ་མར་དང་ཆང་ཕུད་སོགས་ཕུད་གཏོར་དང་བཅས། བདེ་སྐྱིད་ཡོང་བའི་ཆེད་དཀོན་མཆོག་ལ་སྨོན་ལམ་འདེབས་ཀྱི་ཡོད། གསོལ་ཇ་སྲུབ་མ་དང་གྲོ་མ་འབྲས་སིལ་ཆང་སྐོལ། གྲོ་ཐུག་སོགས་རོ་བརྒྱའི་བཅུད་དང་ལྡན་པའི་བཟའ་བཏུང་གི་རིགས་སྣ་ཚོགས་ལ་ལོངས་སུ་སྤྱོད། ལོ་གསར་སྐབས་གྲོང་པ་ཁྱིམ་མཚེས་དང་མགྲོན་པོ་སོགས་ལའང་ཕྱེ་མར་དང་ཆང་ཕུད་བཏེགས་ཏེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཅེས་བརྗོད་དེ་བཀྲ་ཤིས་པའི་རྟེན་འབྲེལ་བྱིན། རྐང་བྲོ་གླུ་གཞས་སོགས་རྩེད་མོའི་རིགས་སྣ་ཚོགས་ལ་རོལ་ཏེ་དགའ་དགའ་སྐྱིད་སྐྱིད་བྱེད་ཀྱི་ཡོད། བོད་ཚེས་3ཉིན་སྔ་དྲོར་ཚེ་བསོད་རླུང་རྟ་ཀུན་ཏུ་དར་བའི་དར་ལྕོག་སྒྲེང་འཛུགས་དང་། བསང་གསོལ་བཏང་ནས་ལྷ་སྲུང་རྣམས་ལ་མཆོད་རྟེན་མཆོད་གཏོར་གཏོང་བ་དང་། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ་ཞེས་ལྷ་རྒྱལ་འཐེན་སྲོལ་ཡོད། འོ་འདུག་སེ་ཀློག་སྟངས་འདྲ་ཞིག་བཤད་ན་ར་འདུག་སེ། ཡ་ཡ། དེ་རིང་སློབ་ཚན་དེ་ལ་མཚམས་བཞག་ཡིན།